འོ་ཡ། ད་འདི་ཅི་ཟེར་ཤོག་འདི་བསླབ་བྱ་དེ་ཡིན་ད། འདི་བདུན་གྱི་བསླབ་བྱ་དང་འདི་བསླབ་བྱ་ཚར་གསུམ་འདུག་ག་མི་རྟག་པ་སྒོམ་ཚུལ་གྱི་བསླབ་བྱ་ཚིགས་སུ་བཅད་པ་བཞུགས་སོ་ཞེས། འོ་དེ་ཡིན་ད། ད་ངས་འདི་མ་མགྱོགས་པོ་ཞིག་མ་ཅིག་ཕྱིན་ཤ་ན་ཁྱང་ཚོ་ཨ་ལེ་ཅིག་རོགས་རོགས་ཕྱིན་ཤ་ན་ད་ཅིག་དཔལ་བདེ་བ་ཆེན་པོའི་མཁའ་དབྱིངས་ངོས། སྐུ་གང་འདུལ་བཀོད་པའི་སྤྲིན་འཁྲིགས་ཏེ། ཆོས་ཟབ་ཅིང་རྒྱ་ཆེའི་ཆར་འབེབས་པ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས། ད་འདི་གུང་ཐང་ཐམས་ཅད་མཁྱེན་པ་ཁོ་རང་གི་རྩ་བའི་བླ་མ། འོ་ད་ཁོ་རང་ཚོ་ལ་ཡང་བསྟོད་ཕྱག་ཕུལ་བ། ད་ནི་འདི་མི་རྟག་པ་སྒོམ་ཚུལ་གྱི་བསླབ་བྱ་ཚིགས་སུ་བཅད་པ་འདི་རྩོམ་པའི་སྔ་རོལ་དུ་ད་མཆོད་བརྗོད་ཟེར་ནའི་མི་འདུག་རྩོམ་པར་དམ་བཅའ་བ་ཟེར་ནའི་མི་འདུག་ག་རེ་ཟེར་ནའི་ལས་ད་འདི་ནས་འདི་དེ་དེ་ག་རེད། ད་འདི་དཔལ་བདེ་བ་ཆེན་པོའི་མཁའ་དབྱིངས་ངོས། སྐུ་གང་འདུལ་བཀོད་པའི་སྤྲིན་འཁྲིགས་ཏེ་ཞེས། ཆོས་ཟབ་ཅིང་རྒྱ་ཆེའི་ཆར་འབེབས་པ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ལབ་ཡོང་དུས། དཔལ་བདེ་བ་ཆེན་པོའི་མཁའ་དབྱིངས་ཟེར་ལབ་ཡོང་དུས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ། མཁའ་དབྱིངས་ཞེས་ནམ་མཁའི་དཔེ་ལ་ཕར་བཀོད། ནམ་མཁའི་གཟུགས་སུ་ཕར་བཀོད། དེ་ལ་ཡང་སྐུ་གང་འདུལ་བཀོད་པའི་སྤྲིན་འཁྲིགས་ཏེ་ཟེར་ལབ་དུས། གདུལ་བྱ་ལ་ཡང་རང་རང་གི་ཅིག་སྐལ་པ་རེད། ད་མོས་ངོ་རེད། རིགས་རེད། ཁམས་རེད། དེ་དང་འདྲ་བའི་སྟེང་ནས། གང་འདུལ་གྱི་བཀོད་པའི་རྣམ་རོལ་འདྲ་མི་འདྲ་མང་པོ་ཞིག་ཤར་ཡོང་ཡང་འདི། ཆུ་འཛིན་འདི་ཉིད་ཀྱི་སྤྲིན་གྱི་གཟུགས་སུ་ཕར་བཀོད། རྗེ་བླ་མས་མར་གསུངས་བསྡད་ཡོད་ཀྱི་ད། ཅིག་ཟབ་ཅིང་རྒྱ་ཆེའི་ཆར་འདི་གི་གང་ག་སྤྲིན་པ་འདི་ལ་བརྟེན་ནས་བྱུང་བསྡད་ཡོད་ཀྱི་ཆོས་ཟབ་ཅིང་རྒྱ་ཆེའི་ཆར་འབེབས་པ་ཕྱིན་ནས། འདི་འདྲའི་འབེབས་མཁན་གྱི། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས། ད་འདི་རྗེ་བླ་མ་རྣམས་ལ་ཞེས་ལབ་ཡོང་དུས། རྗེ་བླ་མ་ཟེར་ལབ་ཡོང་དུས། རྒྱལ་བ་ཙོང་ཁ་པ་ཆེན་པོ་ལ་གོ་བ་ལེན་བྱས་ནས་འགྲིག་ངེས་སུ་འདུག་ག་རྗེ་བདག་ཉིད་ཆེན་པོ་གོ་བ་ལེན་ནས་ནི་ཕལ་ཆེར་འགྲིག་འགྲིག་ཡོད་རེད། ད་ཡང་རྗེ་བླ་མ་རྣམས་ཞེས་ནས་མིང་གཤམ་གྱི་རྣམས་ཞེས་ནས་མང་ཚིག་ལབ་ཡོང་དུས། རྗེ་བླ་མ་གཙོ་བོར་གྱུར་པའི་གུང་ཐང་ཐམས་ཅད་མཁྱེན་པ་ཁོ་རང་གི་ཅིག་ད་དཔལ་ལྡན་བླ་མ་ཡོངས་རྫོགས་པ་ཐམས་ཅད་ལོ་ལ་ཡ། སྐུ་ཕྱག་ཕུལ་བ་ཞེས་ནས་འོ་ད་དེ་ལྟ། ད་འདི་ནས་མར་བསླབ་བྱ་འགོ་ཚུགས་ཀྱི་ཡོད་རེད། དུས་ལན་གཅིག་རྙེད་པའི་དལ་འབྱོར་དེ། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རེ། དོན་དེ་ཕྱིར་བསྐུལ་མའི་ལྕག་འདི་བཟུང་ཞེས། ད་ང་ཚོ་ད་ལྟ་ཅིག་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རྩིས་སྡོད་དུས། སྐྱེ་བ་དངོས་གནས་མང་པོ་ཞེ་པོ་ཅིག་ལེན་པ་རེད། སྐྱེ་བ་མ་ལེན་པ་སྡོད་ས་ཡོད་མ་རེད། ང་ཚོ་མཚན་གཞི་གི་རྣམ་ཤེས་འདིའི་སྟེང་དུ་ལས་དགེ་སྡིག་གི་བག་ཆགས་ཅིག་ད་བཟང་ངན་སྣ་ཚོགས་པ་ཞེ་པོ་ཅིག་ས་བོན་བཏབ་བྱས་འདུག་སེ་ཡོད་སྡོད་དུས། སྐྱེ་བ་མ་ལེན་པ་བྱས་ནས་སྡོད་རྩ་བ་ཉིད་ནས་ཡོད་མ་རེད། བཟང་ངན་གྱི་སྐད་ཆ་ཅིག་གི་སྟེང་ནས་ད་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་སྐྱེ་བ་ལེན་དགོས་ཀྱི་ཡོད་རེད་པ། ད་སྐྱེ་བ་ད་ལྟ་བར་དུ་ག་ཚད་ལེན་ཤོར་རེད་ཞེས་འདུག་སེ་ལེན་ཡོང་དུས་རྩིས་པ་ཡིན་ན། སྐྱེ་བ་འདི་ག་ཚོད་ལེན་ཤོར་འདི་ག་ཚོད་ལེན་ཤོར་ཡོད་མ་རེད་ཞེས་ནས་གྲངས་མི་ཆོད་པ་ལྟ་བུ་ཞིག་ད་སྐྱེ་བ་ཞེ་པོ་ཅིག་ལེན་ཤོར་རེད། ཧ་ལས་པའི་སྐྱེ་བ་མང་པོ། སྤྱིར་བཏང་ང་ཚོ་གཞི་རྒྱུད་པའི་ནང་གསུངས་པ་ནང་བཞིན་བྱས་ནས་འདུས་བྱས་དངོས་པོ་ག་འདྲ་ཅིག་ཡིན་པ་ཆ་བཞག་ན་ལས། ཁོ་ཐོག་མའི་མཐའ་འདི་འདྲ་ཅིག་ནས་འགོ་བཙུགས་པ་རེད་ཞེས་ནས་རྩ་བ་ཉིད་ནས་ཤོད་ཡ་ཡོད་མ་རེད། ག་རེ་ཟེར་ན་ཐོག་མ་ཡར་དེད་སོང་ན་ཡར་ད་ཐུག་མེད་ཆགས་འགྲོ་གི་རེད། འདིའི་སྔར་དུ་འདི་ཡོད་རེད། འདིའི་སྔར་དུ་འདི་ཡོད་རེད། འདིའི་སྔར་དུ་འདི་ཡོད་རེད་ཅེས་ནས་འདུག་བཤད་བྱས། ང་ཚོའི་ཚེ་འདིའི་སྐྱེ་བའི་སྔར་དུ་སྐྱེ་བ་སྔ་མ་གཅིག་བཞག་དགོས་ཤིང་སྔ་མའི་སྔར་དུ་སྔ་མ་གཅིག་བཞག་དགོས་ཤིང་འདུག་བྱས་ནས་སྐྱེ་བ་ལ་དཔེ་གྲངས་ཀ་མི་ཆོད་པ་ལྟ་བུ་ཅིག་ལེན་ཚར་རེད། སྐྱེ་བ་ལེན་པ་འདི་གའི་ནང་ལ་ཡང་བལྟས་ཡོང་དུས། ད་ལྟའི་ང་ཚོ་གཅིག་གི་སེམས་རྣམ་ཤེས་འདི་འཆར་སྒོ་ཟེར་ནས་མི་འདུག་སེམས་རྣམ་ཤེས་འདི་བབས་སྟངས་དང་འཁྱེར་སོ་དང་འཁོར་སྟངས་འདི་ཅིག་ལ་ཚུར་བལྟས་ཡོང་དུས་ཆོས་ཀྱི་ཐོག་ལ་ཡང་བག་ཆགས་ཟེར་ནི་གང་ཡང་ཡོད་མ་རེད། ཆོས་ཀྱི་ཐོག་ལ་ཡང་གོམས་པ་ཟེར་ནི་གང་ཡང་ཡོད་མ་རེད། ཆོས་ཀྱི་ཐོག་ལ་ཕར་དགའ་སྣང་ཟེར་ནི་མི་འདུག་སློབ་གཉེར་རེད། ཉམས་ལེན་རེད། དེ་འདྲའི་སྒང་ལ་ཡང་དགའ་སྣང་དམིགས་བསལ་བྱ་བ་རབ་ཏུ་བྱུང་བ་བྱས་ནས་ཆགས་བསྡད་ཡོད་རེད་དེ། དེ་ལ་ཕར་བལྟས་ཡོང་དུས་ད་དེ་ཞེ་པོ་ཅིག་མེད་པ་བལྟས་ཡོང་དུས་ད་ལྟའི་བློའི་འཆར་སྒོ་དང་། ཆུ་ཚོད་24ནང་ལ་ཡང་བསམ་བློ་ག་འདྲ་ཅིག་གི་ཐོག་ལ་ཡང་མང་འཁོར་ཡོང་གི་འདུག་ཨ་ནི་ཆུ་ཚོད་24ནང་ལ་ཡང་བསམ་བློ་ག་འདྲ་ཅིག་གི་ཐོག་ལ་ཡང་ཤུགས་ཆེ་འཁོར་ཡོང་གི་འདུག་བལྟས་ཡོང་དུས་ཕལ་ཆེར་སློབ་གཉེར་རྒྱག་ཡག་དང་ཉམས་ལེན་སྒང་ལ་མང་གི་འཁོར་ཡག་ཅིག་དང་ཤུགས་ཆེ་འཁོར་ཡག་ཅིག་ད་ཁག་པོ་ཁག་པོ་ཆགས་ཚར་རེད། ད་བསམ་བློ་མང་ཆེ་དེ་ཟ་རྒྱུ་འཐུང་རྒྱུ་སོང་རེད་ད། དུས་ཚོད་ཅིག་ཅོག་ཡོད་པ་བྱས་སྡོད་ཤོག་སོང་རེད་ད། ཨ་ནི་དུས་ཚོད་འདུག་བ་ཅིག་དེ་སྟོང་པ་རེད་ཅེས་ཅིག་ཆོས་མཚམས་ལ་ཅིག་ཨེ་རག་མི་རག་བལྟས་སྡོད་ཡག་སོང་རེད། དེ་འདྲའི་གི་གནས་སྟངས་སྒང་ལ་ཕར་བསམ་བློ་འཁོར་ཅིག་སྡོད་ཡག་ཅིག་ལ་བལྟས་ཡོང་དུས་ད་ལྟའི་བར་དུ་སྐྱེ་བ་དཔེ་གྲངས་ཀ་མི་ཆོད་པ་ཅིག་ལེན་རྒྱུ་ཡོད་རེད་དེ། བློ་འདིའི་འགྲོས་འདོད་པ་ཆེ་ཆུང་དེ་རིགས་ཅིག་ལ་བལྟས་པ་ཡིན་ན་སྐྱེ་བ་སྔ་མ་ཕལ་ཆེར་ལ་ཡག་པོ་ཅིག་བྱས་མེད་པ་འདུག་གསལ་པོ་ཞེ་པོ་རེད་ཤག་ག་རེ་ཟེར་ན་ཚེ་འདིའི་བློའི་གོམས་ཕྱོགས་འདི་སྐྱེ་བ་སྔ་མའི་ལས་དགེ་སྡིག་གི་བག་ཆགས་ཀྱི་ཤུགས་ཀྱི་སྟོབས་ཀྱིས་ཡོང་དགོས་ཡ་ཅིག་ཆགས་བསྡད་དུས། ཚེ་འདིའི་བློའི་འགྲོ་སྟངས་འདི་ལ་བལྟས་པ་ཡིན་ན་སྐྱེ་བ་སྔ་མ་ཡག་པོ་ཅིག་བྱས་མེད་པ་འདི་ང་ཚོས་དཔེ་དེ་གསལ་པོ་ཞེ་པོ་ཆགས་བསྡད་ཤག་ས་གནས་ཚུལ་དེ་འདྲ་ལ་བལྟས་ཡོང་དུས་དང་། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡིན་ཟེར། ད་ཕལ་ཆེར་ད་རེས་ཙམ་ཅིག་ཡིན་པ་ཐག་བཅད་ནས་བཤད་ཆོག་ཨ་ཅེ་རེད་ཤག་བློའི་གོམས་པ་ལ་བལྟས་ཡོང་དུས། ད་རེས་མ་གཏོགས་དེ་འདྲས་དཔེར་ན་ང་ཚོ་ད་ལྟ་འདི་གདན་འབོད་པ་དེ་འདྲས་ཅིག་ག་ལ་ཡང་། ད་རྗེ་བདག་ཉིད་ཆེན་པོས་བརྩམས་ཤོག་གི། ཨ་ནི་ལེགས་བཤད་སྙིང་པོ་ཟེར་ད་དངོས་གནས་བསྟན་བཅོས་མིང་དོན་མཚུངས་པ། རྗེ་བདག་ཉིད་ཆེན་པོ་ཁོ་རང་གི་དཔེ་ཐུགས་ཁུར་མ་གཏོད་ཤོག་མིན་ན་བསམ་བསམ་གི་འདི་འདྲས་ཀྱི་ཟབ་རྒྱས་ཀྱི་གདམས་པ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འདི་ནང་ལ་ཡོད་དེ་ཅིག་པང་ཁ་ན་ཉར་ནས། ཨ་ནི་ལུས་ལ་ན་ཚ་ནི་ནི་ཡོད་མ་རེད། ཨ་ནི་གཟུགས་པོ་ལ་ཡང་སངས་རྒྱས་ཀྱི་ན་བཟའ་ཅིག་གོན་གྲྭ་ཆས་ཅིག་གོན་ཅིག་འདུག་བསྡད་ཡོང་དུས། ད་ལྟ་འདི་ད་ད་ལྟའི་འདི། ལུས་རྟེན་གྱི་ཆ་ནས་བསམ་བློ་བཏང་ཡོང་དུས་ད་འདི་འདྲ་ཞིག་ཐོབ་བསྡད་ཡོད་རེད་དེ། ལུས་རྟེན་དེ་རྒྱུད་ལ་ལྡན་དུས་གང་ཟག་དེའི་རྒྱུད་ཀྱི་སེམས་འཆར་སྒོ་གནས་སྟངས་ལ་བལྟས་ཡོང་དུས་ད། རྦད་དེ་ཆོས་མིན་ཕྱོགས་རྐྱང་རྐྱང་གཅིག་དང་མི་ཆོས་འཁོར་ལོ་རྐྱང་རྐྱང་གཅིག་ལ་ཡ། ད་ཧ་ལམ་ཆུ་ཚོད་24ནང་ནས་ཆུ་ཚོད་24ཆ་ཚང་རེ་ཅིག་ད་སྐར་མ་གཅིག་གཉིས་འདྲ་ཡིན་ནི་གཅིག་འཁོར་འགྲོ་མ་གཏོགས་ཅིག་གི་ཆུ་ཚོད་24ཆ་ཚང་རེ་ཅིག་ཆོས་མིན་གྱི་ཕྱོགས་གཅིག་དང་། ཆོ་མེད་པའི་ལས་ཀ་གཅིག་དང་ཆོ་མེད་པའི་དོན་དག་གཅིག་སྒང་ལ་ཕར་བསམ་བློ་འཁོར་སྟངས་བལྟས་ཡོང་དུས། ཧ་ལམ་ཡག་པོ་ཅིག་བྱས་མེད་པ་རྟགས་གསལ་པོ་གསལ་པོ་རེད་ཤག་དེ་སོང་ད་ང་ཚོས་དུས་ལན་གཅིག་རྙེད་པའི་དལ་འབྱོར་ཟེར་ད་འདི་བྱ་དེ་གི་ད་རེས་རེད། ད་ང་ཚོས་དལ་འབྱོར་ཟེར་ནས་ལབ་ཡོང་དུས་དུ། མི་ལུས་ལང་ཚོ་ལ་དལ་འབྱོར་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། མི་ལུས་ལང་ཚོ་ལ་དལ་འབྱོར་མ་རེད། དལ་འབྱོར་ཟེར་ལབ་ཡོང་དུས་དུ། ཆོས་དལ་དལ་ལྷོད་ལྷོད་བྱས་ནས་བྱེད་ཡག་གི་ཆ་རྐྱེན་རེད། དུས་ཚོད་རེད། ཁོམ་པ་རེད། གང་ག་འབྱོར་དུས་ཀྱང་ཚང་དུས་ཉིད་ཅིག་ལ་དལ་འབྱོར་ཟེར་གྱི་ཡོད་རེད་མ་གཏོགས་གཅིག་གི་མི་ལུས་ལང་ཚོ་གང་ག་ལོག་ལ་ཡ་དལ་འབྱོར་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ད་ང་ཚོའི་ད་ལྟའི་ང་ཚོ་ཅིག་སེམས་ཀྱི་ཐོག་ནས་ཡ་100%ཐམ་པ་རེ་ཅིག་ཡ་རང་མགོ་ཐོན་པ་རེ་ཅིག་དང་ནུས་པ་ཐོན་པ་རེ་ཅིག་གི་ཐོག་ནས་ང་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད་མ་གཏོགས་གཅིག་གི་ད་ང་ཚོ་དུས་ཚོད་རེད། ཆ་རྐྱེན་རེད། ཅིག་ང་ཚོས་ཅིག་གི་བཟོ་རྒྱུ་འཐུང་རྒྱུ་རེད། དེ་འདྲའི་གི་ཐོག་ནས་བརྩིས་ཡོང་དུས་ད་དངོས་གནས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དངོས་གནས་ང་ཚོ་ཆགས་བསྡད་ཀྱང་། ཁ་སང་ང་ཚོ་ཡི་གེ་མཐོང་ལམ་གྱི་ལུས་རྟེན་དང་སེམས་རྟེན་བཞག་ནས་གཞི་བྱས་ནས། ལུས་ཀྱི་ཐོག་ནས་མཐོང་ལམ་སྐྱེས་པ་ལ་ཡང་འགལ་རྐྱེན་གེགས་ལ་མ་ཕྱིན་པ་བྱས་ནས་མཐུན་རྐྱེན་གྱི་གྲོགས་ལ་འགྲོ་དགོས་ཡག་གི་ཆ་རྐྱེན་ཅིག་ག་རེ་ག་རེ་ཡོང་གི་འདུག་བལྟས་པ་ནས་ལས། ཕལ་ཆེར་ང་ཚོ་ལ་ཚང་དུས་ཉུང་སུ་ཅིག་འདུག་ག་དཔེར་ན་ང་ཚོ་སློབ་གཉེར་རྒྱག་གི་ཡོད་རེད། དཔེ་ཁྲིད་ལ་འགྲོ་གི་ཡོད་རེད། ཆོས་ར་ལ་འགྲོ་གི་ཡོད་རེད། ཚོགས་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཤག་ནང་ལ་ཡང་སྒོམ་རེ་ཞིག་ཁྲ་ལ་ཕྲན་བུ་རེ་ཞིག་བསམ་བློ་བཏང་ཡག་གི་ད་རེ་བ་ཟེར་ནས་མི་འདུག་དེ་ཅིག་བྱེད་དགོས་ཀྱི་ཡོད་རེད་པ། ད་ད་ལྟའི་ལུས་རྟེན་གྱི་ལོ་ཚད་རེད། དེ་འདྲའི་ག་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ཅིག་བལྟས་ཡོད་ནས་ལས། ད་ཁོ་ཆོས་ཉིད་ཀྱི་སོ་ཅིག་བྱས་ཙང་ལུས་ཀྱི་ཆ་ནས་ཐོས་བསམ་སློབ་གཉེར་བྱེད་ཡག་ཅིག་དང་ཉམས་ལེན་གཅིག་གི་ལ་ག་ལ་ཡང་འགྱོད་པ་སྐྱེ་མ་དགོས་པ་ཅིག་དང་། འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་བུ་ཆུང་ཕ་ཁྱིམ་དུ་འགྲོ་བ་ནང་བཞིན་བྱས་ནས་དགའ་སྤྲོ་གདེང་ཞིག་མེད་ངང་ནས་ཤི་ཡག་ཡོད་པ་ཅིག་གི་ཆ་ཚང་ཅིག་ད་ལྟ་ལུས་རྟེན་འདི་ཡི་ངོས་ནས་དངོས་གནས་ཅིག་སྒྲུབ་མཁན་ཡིན་ན། ད་ང་ཚོ་སྒྲུབ་ཆོག་ཡག་རེད་ཅེས་ཆགས་འདུག་དེ་སོང་ཙང་ཆོས་སྒྲུབ་ཡག་གི་ལུས་རྟེན། ལུས་ཀྱི་ཆ་ནས་གཏན་ཁ་འདི་འདྲ་འདི་ལྟ་བུ་ཞིག་ང་ཚོ་ལ་ཚང་བསྡད་ཡོད་རེད། ད་ཡང་གཅིག་ཆོས་སྒྲུབ་སའི་གྲྭ་ལ་སླེབས་བསྡད་ཡོད་རེད། རྗེ་བདག་ཉིད་ཆེན་པོའི་སྐུ་ངོ་མ་ཐོབ་པ་སངས་རྒྱས་སའི་དགོན་པ་རྩ་ཆེན་མོ་དགའ་ལྡན་དགོན་པ་ཟེར་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ནང་ལ་སླེབས་བསྡད་ཡོད་རེད་དེ། ད་སློབ་གཉེར་རྒྱག་གྲྭ་ལ་མ་ཚུད་པའམ། ཡང་ན་ནི་གཅིག་ལུས་ཀྱི་སྟེང་དུ་ཡང་ནད་ཚ་པོ་ཆེ་དེ་འདྲ་གི་སྟབས་བྱས། དམིགས་བསལ་གཅིག་སློབ་གཉེར་གྱི་ཐོག་ལ་ཡང་ཞེ་པོ་ཅིག་དུས་ཚོད་བཏང་མ་ཐུབ་པ་གཅིག་དང་། དགོས་པ་རྒྱུ་མཚན་བཏང་མ་ཐུབ་པ་གཅིག་གི་སྟེང་ནས་དུས་ཚོད་མང་ཆེ་ཅིག་སྨན་ཁང་བསྟེན་ཡག་སོགས་དང་། སྨན་ཟ་སར་ཅིག་དང་ངལ་གསོ་རྒྱག་རྒྱག་ཅིག་སྒང་ལ་ཡང་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལུས་ཀྱི་ཐོག་ནས་ཉམས་ལེན་སྡུག་རུས་ཐུམ་པ་བྱེད་ཡག་རེ་གཅིག་གི་གཏན་ཁ་ཚང་མ་སོང་ང་། ད་ད་ལྟ་ང་ཚོ་ལོ་ཚད་རེད། གང་གི་ཐོག་ནས་བསམ་བློ་བཏང་མིན་ན་ལས། ང་ཚོ་20་དང་30་སོ་ན་ཆགས་དུས་དུས་ཕལ་ཆེར་ད་ལུས་ཀྱི་ཐོག་ནས་སྡུག་རུས་རྒྱག་མཁན་ཡིན་ན་རྒྱག་ཐུབ་ངེས་ཤེས་པ་ཅིག་ང་ཚོ་ཚང་བསྡད་ཀྱི་ཡོད་རེད། ད་ཀོ་ད་གང་ག་གང་གི་ལས་དེ་གའི་སྲིད་དུ་ད་སེམས་རྟེན་ཟེར་དེ་ཚང་གི་ཡོད་མ་རེད། སེམས་ཀྱི་ཐོག་ནས་ཉམས་ལེན་སྡུག་རུས་ཐུམ་པ་རེ་བྱེད་དང་། རྒྱུད་ཐོག་ལ་སྐྱེས་པ་རེ་བྱེད་དང་བག་ཆགས་མཐུག་པོ་ཅིག་མ་འོངས་པ་ན་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ཅིག་ལེན། བོད་གངས་ཅན་གྱི་ལྗོངས་ཆོས་ལྡན་གྱི་ཞིང་ཁམས་འདི་འདྲ་ཅིག་ལ་ཚུར་སྐྱེས། བོད་པའི་སྤྱི་ཚོགས་བོད་རིགས་རྩམ་ཟན་པ་འདི་འདྲ་ཅིག་སྐྱེས་བྱས། སླར་ཡང་མ་འོངས་པ་ན་དཔེ་ཆ་ལྟ་མཁན་ཅིག་ཁ་ཐུག་ལ་གནས་ཡོང་དུས་ད། འོ་ད་ད་བསྟན་པ་ཙམ་གྱི་དཔེ་རིགས་ལམ་ཕྲ་མོ་ཡིན་ཤེས་ནས་བྱས། གང་གི་མགོ་ཚོས་འགྲོ་མཁན་གྱི་དེ་འདྲས་ཀྱི་བག་ཆགས་མཐུག་པོ། འོ་དེ་འདྲས་ཡོད་མཁན་ཅིག་སྒང་ལ་ད་ང་ཚོས་འགྲོ་ཐུབ་ཡ་རྩིས་རྒྱག་དགོས་ཏེ། དེ་ང་ཚོས་ད་ལྟ་བསམ་བློ་བསྒྱུར་ནས་གོ་གི་མི་འདུག་བ། བྱས་ཙང་ཆོས་ཉམས་ལེན་སྤུས་མཐོན་པོ་བྱེད་ཡ་ཆེད་དུ་སྡུག་རུས་ཐུམ་ཡག་གི་ལུས་རྟེན་གྱི་ཆ་ནས་བསམ་བློ་བཏང་པ་ན་ང་ཚོ་ལ་ཡ། ད་དངོས་གནས་ཕུན་སུམ་ཚོགས་ཐག་ཆོད་ཅིག་ཚང་བསྡད་ཡོད་རེད། དབང་པོ་ནི་གང་ག་ཚང་བསྡད་ཡོད་རེད། ལུས་ཀྱི་སྟེང་དུ་ནད་ཚ་པོ་ཆེ། སློབ་གཉེར་ཁྱད་པར་དུ་གྱུར་པའི་བར་ཆད་ཀྱི་གསུང་ནས་དེ་འདྲའི་སྡུག་ཅག་དེ་འདྲ་ནི་གང་ཡང་ཡོད་མ་རེད་ང་ཚོ་རྒྱུད་ལ་ཡ། ང་ཚོ་གང་ག་འདས་མ་ཐག་མ་རྐྱང་རྐྱང་ད་ཕོ་གསར་རྐྱང་རྐྱང་། དང་འདྲ། གདུང་ཤིང་སྐྱོབ་ཀྱི་སོ་རྐྱང་རྐྱང་ཞིག་ད་ནི་འདིའི་བསླབ་བྱ་འདི་གཤམ་དེ། ཨ་ནི་གུང་ཐང་ཐམས་ཅད་མཁྱེན་པས་ཅིག་གསུངས་སོང་ང་། ཡོག་ལི་ཤ་དར་ཁྲག་དར་གྱི་ཕུ་མོ་འདིང་ཞིང་ང་ལ་ཉེ་ཟེར་ཨ་ནི་ཤི། དངོས་གནས་ཤ་དར་ཁྲག་དར། འཕུར་གྱི་ནས་འཕུར་ཐུབ་མོ་ངེ་སང་རེད་ད། ལྕགས་ཟ་གི་ནས་འཇུ་མོ་ངེ་སང་སང་གི། གཟུགས་པོ་སྤུས་དག་པོ་ཞེ་པོ་ད་ནི་ང་ཚོ་ལ་ཡོད་རེད། ཡིན་ནའང་འདིའི་ལུས་རྟེན་འདི། ཁ་སང་ཕ་གི་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་ནང་གསུངས་པ་ནང་བཞིན། འདི་གཉན་པོ་རེད། གཡར་པོ་རེད་མ་གཏོགས་གཅིག་གིས། དུས་གཏན་དུ་ང་ཚོ་ལག་པ་ལ་སྡོད་ཡ་བསྡད་ཤོག་མ་རེད། ནམ་ཞིག་ན་ལུས་པོ་འདི་ཕར་ཕྱིན་རྗེས། ད་ལྟ་ཡོད་དུ་འཇོག་གི། ཟས་ན་འཇུ་མཁན། བཀྱག་ན་འཁྱོག་མཁན། གོན་ན་འཁྱོག་མཁན། གོམ་པ་བརྒྱབ་ན་ཏིག་ཏིག་ལིང་ལིང་བྱས་ནས་འགྲོ་ཐུབ་མཁན། ང་ད་གང་ཡང་ཡིན་ན་ལས་བྱེད་ཐུབ་མཁན་གྱི་ལུས་དེ། ནམ་ཞིག་ན་འདི་ཕར་གོ་བྱས། གང་ཚོད་ཅིག་ནས་རྒས་ཤིང་འཁོགས་པ་སོགས་དུས། པོ་ཏོ་སྒྱེའུ། ཟས་ན་མ་འཇུ་མཁན། བཀྱག་ན་མ་འཁྱོག་མཁན། གོན་ན་ལྗིད་ཁོག་ཆགས་བསྡད་མཁན། ཨ་ནི་གོམ་པ་བརྒྱབ་ན་ཏིག་ཏིག་ལིང་ལིང་མེད་དེ་འཇོག་ཕར་འཁྱོར་ཚུར་འཁྱོར། དེ་འདྲས་བྱས་དེ་འདྲས་ལུས་རྟེན་གཅིག་སྒང་འགྲོ་རྒྱུ་ཡིན་པ་དེ་གདོན་མི་ཟ་བར་ཆགས་བསྡད་པ། ད་ད་ལྟའི་ལུས་རྟེན་དེ། གང་ལྟར་ཆུ་ཚོད་སྐར་མ་རེ་རེ་བྱས་ནས་འགྲོ་སྡོད་ཡག་སོགས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས། ཁོ་ཆུ་ཚོད་སྐར་མ་རེ་རེ་བྱས་ནས་ཏན་ཏན་རེད་ད་སྤུས་དག་དག་འགྲོ་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཁོ་འགག་འགྲོ་གི་ཡོད་རེད། ཁོ་མི་རྟག་པ་རེད། རང་དུས་སྐད་གཉིས་པ་མི་སྡོད་པ་རེད་འགྲོ་གི་ཡོད་རེད་པ་ད། དེ་སོང་ད་ད་ལྟའི་དུས་དངོས་གནས་དལ་འབྱོར་གྱི་ལུས་རྟེན་ཟེར་ཡག་དེ་100%ཚང་འདུག་ད་ང་ཚོ་ཀོ་ཐག་གང་ག་ག་ནས་སླེབས་འདུག་ཟེར་ན་སེམས་ཀྱི་སྟེང་ནས་ཀོ་ཐག་སླེབས་འདུག་རེད། སེམས་ཀྱི་གཏིང་ནས་ཀོ་ཐག་སླེབས་བསྡད་ཡོད་ཙང་། དོན་མ་གྲུབ་པ་ལག་ནས་འཆོར་ཡག་གི་ཉེན་ཁ་ཡོད། ང་ཚོའི་ལུས་རྟེན་འདི། དོན་དག་རྡོག་རྡོག་ཞིག་རྩ་བ་ཉིད་ནས་མ་རག་པ་བྱས་རྗེས། ད་དངོས་གནས་ལག་ནས་ཤོར་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་གོ་སྐབས་ཞེ་པོ་ཅིག་ཤར་བསྡད་འཇོག་གི་མི་གཅིག་དོན་དག་རྩ་བ་ཉིད་ནས་མ་གྲུབ་པ་བྱས། དོན་དག་ཆེན་པོ་སྒྲུབ་རྒྱུ་དེ་ཕར་བཞག་ནས་ཆུང་ཆུང་ཡང་མ་གྲུབ་པ་བྱས་རྗེས། ཕྲུ་གུ་དེ་ལག་པ་སྟོང་པ་ལ་འགྲོ་རྒྱུ་ཁྱད་ཡག་སོ་ཅིག་ད་འདི་འདྲས་ཅིག་ཡིན་པ་ཡིན་ན། མི་གཞན་དག་ཅིག་ངོས་ནས་བལྟས་པ་ཡིན་ན་ལས་ད་ག་རང་མི་བྱབ་ཆུང་ཞིག་འདུག་བྱས་ནས་ཁྱེད་རང་རྒྱབ་རྒྱུ་ཡག་སོ་ནས་ཁོ་རའི་ངོས་ནས་བསམ་བཏང་མིན་ན། ཨ་ཙི་ངས་དུས་དུས་དུ་ཆབ་རྒྱག་ཤག་བྱས་ནས། ད་དུས་དུས་གོ་སྐབས་ཡག་པོ་འདང་རུང་ཅིག་ཤར་བ་རེད་དེ། རྩ་བ་ཉིད་ནས་མ་བྱུང་བ་རེད་ད་བྱས་ནས། འདི་འདྲས་ཟེར་ཡག་གི་སྒང་ལ། ད་དངོས་གནས་བྱས་ནས་ང་ཚོ་པས། རྐུན་མའི་ལྕགས་ཅིག་ལྟེབ་བྱས་ད་རང་མགོ་རང་གིས་མ་གོ་བ་བྱས་ནས། གཟབ་གཟབ་བྱས་དུས་ཚོད་ཅིག་སྒང་ལ་བརྒྱ་ཆ་100་ཐམ་པ་སླེབས་ཤག་གསུངས་པ་རེད་ད། བརྒྱ་ཆ་100་ཐམ་པ་སླེབས་ཤག་ང་ཚོ་དཔེ་དེ་ལོ་11 12 13 14་དེ་འདྲས་ཀྱི་བྱིས་པ་གཞོན་ནུའི་གནས་སྟངས་ལ་ཅིག་ཡིན་པ་ཡིན་ན། ད་གནས་སྐབས་ལ་ཨ་ལས་ཅིག་སྣང་བ་སྐྱིད་པའི་གནས་སྟངས་ལ་བྱས་རྗེས། སྤུ་གུ་སྣང་བ་ར་ཅིག་གི་སྟེང་ནས་ཨ་ལས་འདི་འདྲས་ཀྱི་དམ་ཆོས་ཀྱི་གནས་སྟངས་ཡོང་ཡ་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ད་དུང་གུང་ཐང་ཐམས་ཅད་མཁྱེན་པ་ཁོ་རང་གིས་གསུངས་པ་ནང་བཞིན་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ་ས་དེ་རེད། ད་ལས་སྤུ་གུ་སྣང་བ་ར་ཅིག་ག་ལ་ཕྱིན་རྗེས། དགེ་རྒན་དང་དེ་འདྲས་ཀྱི་དེའི་བསྡད་པ་ཡིན་ནའི་ལས། ཅིག་སེམས་ཀྱི་ནང་ནས་རྟགས་ཐོན་པར་བྱེད་ད། ཕ་སྙིང་ཅིག་ཏོག་ཙམ་བྱས། ཅིག་བསམ་བློ་ཅིག་འཁོར་ཅིག་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དགེ་རྒན་ཡིན་ནའི་མ་དེའི་རྗེས་དུ་ཡར་བྱེད་མ་གཏོགས་དཀའ་ལས་ཁག་པོ་འདུག་ག་ད་ང་ཚོ་གང་ག་ཅིག་ལོ་30་དང་40་དང་དེ་འདྲ་ནང་སླེབས་དུས་ཡར་ཆགས་སྡོད་དུས། ཏེ་ཅིག་བསམ་བློ་བཏང་ན་བཏང་ཐུབ་ངེས་ཤེས་པར་ཆགས། ད་ལོ་ཚད་ཀྱི་ཐོག་ནས་བསམ་བློ་བཏང་སྡོད་དུས་གཟུགས་པོ་རེད། ལོ་ཚད་ཀྱི་ཐོག་ནས་ཧ་ཉིད་ཏོག་མི་གཞོན་པ་གཞོན་རྐྱང་གི་གྲས་ལ་ཡང་ཚུད་ཅིག་བྱས་འདོད། ཅིག་བྱེད་ཉེན་ཡིན་ན། ཅིག་གི་སེམས་ཀྱི་ཐོག་ནས་ཅིག་ག་ལ་གང་འཚམ་ཅིག་རྩ་ཆོད་ཉེན་གྱི་སོ་ཞིག་ཆགས། ད་ཡང་དཔེ་སྤོ་ཏོ་གཙོ་དོན་དེ་འདྲ་ཆགས་ཅིག་གང་ཡང་མ་འཇོན་པའི་ལུས་པོའི་ཐབས་སྡུག་གནས་སྟངས་སྐྱོ་པོ་ཅིག་གང་ལ་འགྲོ་དགོས་སོ་དེ་འདྲའི་མེད་པ་བྱས། དེ་འདྲ་ཅིག་ཡོང་རྒྱུ་ཡོད་རེད་དེ། འདི་ང་ཚོ་ལ་སླེབས་རྒྱུ་བྱས། བྱིས་པའི་གནས་སྟངས་ཅིག་ཡོད་དེ་འདི་ང་ཚོ་ལ་ཕར་ཡོད་ཚར་བྱས། དམ་ཆོས་སྒྲུབ་ན་ད་ལྟ་འདིའི་ཁ་ཐུག་དེ་ད་སྒྲུབ་ན་སྒྲུབ་ཉག་རང་རེད་མ་གཏོགས་ཅིག་གི་ད་འདི་ཅིག་ཤོར་སོང་ན་ཤོར་གཅིག་རེད་ད། ཤོར་གཅིག་རེད། ད་མི་ཚེ་ནང་ལ་ཡང་ལོ་20་རྩ་གྲངས་དང་30་སོ་གྲངས་བྱེད་ཡག་གི་དུས་ཚོད་དེ་ལས་མ་གཅིག་རེད་མ་གཏོགས་གཅིག་གིས་དེ་ཕར་ཚུར་སྐོར་རྒྱབ་བྱས་ཡག་པོ་རྐྱང་པོ་བྱས་ནས་ང་ཚོ་ད་ལྟ་ཊེབ་རེ་གོ་དེ་འདྲ་བཏང་བསྡད་པའི་ཁུ་ཐུག་ལ་ཡང་གཏོང་གཏོང་གཏོང་འཇོག་རྒྱབ་བྱས་ཁོ་ཐེབས་ཆག་མནན་ནས་གཏོང་འཇོག་གཏོང་འཇོག་རྒྱབ་བྱས་དེ་ཡག་སོང་དུ་ཡོད་བསྡད་ཀྱི་རེད། མི་ཚེ་དེ་འདྲ་བྱེད་ཡག་མི་འདུག་ག་གཅིག་ཕྱིན་ཚར་སོང་ཕྱིན་ཚར་བ་རང་རེད་ཤག་མ་གཏོགས་གཅིག་གིས་ཚུར་ཡོང་འཇོག་རྒྱག་ཡག་མི་འདུག་ག་ད་ཡོང་འཇོག་རྒྱག་ཡིན་ན་སྐྱེ་བ་གསར་པ་ལེན་ནས་ཡོང་འཇོག་རྒྱག་རྩིས་རྒྱག་གི་ནི་མ་གཏོགས་གཅིག་གིས་ད་ལྟའི་སྐྱེ་བ་ད་ག་ལ་བསྡད་ཤེས་མེད་ང་ནས་ཡོང་འཇོག་རྒྱག་ཅིག་ད་ཡོད་མ་རེད་པ། དེ་སོང་ད་ང་ཚོས་རྐུན་མའི་ལྕགས་འདི་འདྲ་ཞིག་འདེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་པ་རེད། ད་འདི་དོན་དག་ག་རེ་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་ད་ལྟའི་མི་ཚེ་འདི་འདྲ་ཞིག་ནང་ལ་ཡ། བྱིས་པའི་གནས་སྟངས་ཀྱི་གཅིག་སྣང་བ་སྐྱིད་པོ་དང་གཅིག་ཁྲ་ཁྲ་ཟིང་ཟིང་དང་། དོན་དག་ཆེ་ཆུང་ག་འདྲ་ཅིག་ནས་དགེ་སྡིག་ག་འདྲ་ཅིག་ནས་ལས་སྣང་བ་མེད་པར་སྡོད་ཡག་གི་མི་ཚེ་གཅིག་ཡོད་རེད་པ། དེ་ཡོད་ཚར་ཤག་རྒད་པོ་རྒད་མོའི་གནས་སྟངས་ཀྱི་ཇི་སྙེད་དྲན་ནས་ལས་ལུས་པོའི་ཆ་ནས་མ་འདང་པ། གང་གི་ཆ་ནས་ཀྱང་འགོག་རྐྱེན་འཕྲད་སྡོད་ཡག་གི། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་དེ་ལས་མ་སླེབས་པ་བྱས་རྗེས། ད་ལྟ་གཞོན་པ་དཔེ་གདུང་ཤི་འགྱོག་གི་གནས་སྟངས་ཅིག་གི་ཆོས་ཀྱི་ཧ་ཉིད་རེད་ཅེས་ག་ལ་གང་འཚམ་ཞིག་རྟོགས། འོ་ད་དེ་འདྲའི་གི་གནས་སྟངས་ཅིག་ལེན་ཡོང་དུས་དོན་ག་རེ་འགྲུབ་དགོས་རེད། དེ་རེད་བ། ད་ང་ཚོ་དགོངས་པ་བཞེས་ཤོག་ཨ། དལ་འབྱོར་གྱི་ལུས་རྟེན་ཐོབ་པ་ཞེས་ལབ་ཡོང་དུས། ཁོག་པ་ནང་གི་གློ་བ་རེད་སྙིང་རེད་མཆིན་པ་རེད་དེ་འདྲའི་གི་ཐོག་ནས་ང་ཚོ་གཞན་དག་སུ་གང་ཅི་ནས་མ་འདྲ་བ་ཟེར་མཁན་ཡོད་མ་རེད། གཅིག་པ་རེད་ཟེར། དུད་འགྲོ་སེམས་ཅན་ལ་ཡོད་པ་གང་ག་ང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད། མི་སྤྱི་བཏང་ལ་ཡོད་བསྡད་ཀྱི་གང་ག་ང་ཚོ་ལ་ཡ་ཡོང་བསྡད་ཀྱི་ཡོད་རེད། སྤྱི་བཏང་མི་གཅིག་ལ་ཚང་དགོས་ཡག་གི་གློ་སྙིང་མཆིན་པ་ཟེར་ཡག་དེ་གི་གང་ང་ཚོ་ལ་ཡོང་བསྡད་ཀྱི་དེ་ཙམ་གྱི་གལ་ཧ་ལ་ཡང་མི་འདུག་ག་ད་ད་ལྟའི་ང་ཚོ་ལུས་རྟེན་འདིའི་ཆ་ནས་དཔེར་ན་སྤྱིར་མི་ལུས། སྒོས་སུ་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས། དེའི་ནང་ནས་ཀྱང་རྗེ་བདག་ཉིད་ཆེན་པོ་སྐུ་ངོ་མ་རྫོགས་པའི་སངས་རྒྱས་སའི་དགའ་ལྡན་དགོན་པ་ཟེར་རི་བོ་དགེ་ལུགས་པའི་མ་དགོན་འདི་འདྲ་ཞིག་ལ་ཡང་དཔེ་ལྟ་ཅིག་རག་དེའི་ནང་ནས་ཀྱང་དཔེ་ཆ་ཟེར་དེ་འདྲའི་ཁོངས་གཏོགས་ཅིག་ལ་ཚུད་ཚུད། ཨ་ནི་དགེ་སློང་རིན་པོ་ཆེ་ཟེར་བཅོམ་ལྡན་འདས་ཀྱི་དཀྱིལ་འཁོར་ནང་མ། དགེ་སློང་ཟེར་བའི་བཅོམ་ལྡན་འདས་ཀྱི་རྒྱལ་ཚབ་ལྟ་བུ་དེ་འདྲའི་དུ་འོས་ཐོན་ཉིད་ཀྱི་གྲལ་ཅིག་ལ་ཡ་གཅིག་ཚུད་བྱས། ད་ད་ལྟ་འདིའི་སྒང་ལ་ག་རེ་འདུག་ཟེར་ན་འདོད་དོ། སློབ་གཉེར་རྒྱག་ཡག་ཟེར་ཅིག་གི་ལས་ཀ་ཡག་པོ་ཞེ་པོ་ཅིག་གཅིག་འདུག་ག་དངོས་གནས་ཅིག་སློབ་གཉེར་རེད་ཟེར་ཅིག་ད་ད་ལྟ་སློབ་གཉེར་ཟེར་ཡག་འདི་འཛམ་བུ་གླིང་འདིའི་སྒང་ལ་ཡང་མི་དུང་ཕྱུར་67་ཙམ་བཤད་བསྡད་ཀྱི་ཡོད་རེད། མི་དུང་ཕྱུར་67་འདི་གའི་གང་གས་རྒྱལ་བའི་གསུང་ལ་སློབ་གཉེར་རྒྱག་འདི་ཡོང་གི་མི་འདུག་ག་དེ་ནང་ནས་བོད་པའི་སྤྱི་ཚོགས་ནང་ལ་ཡང་མི་ཁ་ཤས་ཅིག་ལྟ་གི་འདུག་ག་བོད་པའི་སྤྱི་ཚོགས་ཀྱི་ནང་ནས་མི་ཁ་ཤས་དེ་གའི་ནང་ནས་གྲྭ་པས་རྒྱབ་བསྡད་ཀྱི་འདུག་གྲྭ་པའི་ནང་ནས་ང་རང་ཚོ་འདྲ་བའི་ཅིག་དཔེ་ཆ་ལྟ་ཐུབ་མཁན་དང་དེ་འདྲས་ཀྱི་ཅིག་སོ་དེ་དཔེ་གོ་དང་གོ་སྐབས་ཤར་དེ་འགྱོ་ནམ་ཟླ་ཤར་དེ་འགྱོ་འགའ་ཤས་ཅིག་གིས་རྒྱབ་བསྡད་ཀྱི་འདུག་མ་གཏོགས། དེ་མི་ནག་གང་གས་དེ་ལ་གོ་སྐབས་ཡོང་ཡ་མི་འདུག་ལ། གྲྭ་པ་གང་གས་ཡོང་མི་འདུག་ང་ཚོ་དགོན་པའི་ནང་ལས་དཀོན་གཉེར་མང་པོ་ཡོད་རེད། སེར་ཆེན་མང་པོ་ཡོད་རེད། ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ཕར་བལྟས་དུས་ད་གོ་སྐབས་དང་དུས་ཚོད་དེ་ང་ཚོ་ལ་ཡག་པོ་ཞེ་པོ་ཅིག་ཤར་བསྡད་ཡོད་རེད། ད་འདི་འདྲས་ཀྱི་ཅིག་ལུས་རྟེན་འདི་གཞན་དག་སུ་གང་ཞིག་དང་མ་འདྲ་བ་ཟེར་དུས་གལ་ཡོད་མ། ད་འདིའི་སྟེང་ལ་ཡང་རྒྱལ་བའི་གསུང་ལ་ཡང་ཐོས་བསམ་སློབ་གཉེར་བྱེད་ཡག་གཅིག་དང་ཐོས་བསམ་སློབ་གཉེར་བྱས་པའི་ནང་ནས་རང་ཉིད་ཀྱི་རྒྱུད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རྩད་གཅོད་བཏང་ནས་བེད་སྤྱོད་བཏང་བྱས་ཨ་ནི་ཅིག་དཔྱད་དོན་ཐོབ་ནས་དོན་དག་འདི་རེད་ཟེར་ཡག་ཅིག་རྙེད་རྒྱུ་ཡོད་པ་གཅིག་དང་། དོན་དག་རྙེད་རྒྱུ་ཡོད་པ་དེའི་སྟེང་དུ་གོམས་པ་བརྟན་བྱས་ཡུན་བསྲིངས་ནས་སྒོམ་ཡོང་པའི་ཁ་ཐུག་ལ་ཡ་སེམས་ནང་ལ་ངེས་ཤེས་སླེབས་བྱ་ཅིག་འདུག་ག་ཨོ་འདི་དོན་དག་འདི་རེད་ཤག་འདི་དོན་དག་འདི་རེད་ཤག་ཟེར། ད་འདི་འདྲའི་ངེས་ཤེས་སླེབས་པ་དེ་ངེས་ཤེས་ཀྱི་རྒྱུན་ཡང་ནས་ཡང་དུ་བསྐྱངས་པ་ལ་བརྟེན་ནས་ནམ་ཞིག་ན་དེའི་མི་མཐུན་ཕྱོགས་ལ་འགྲོ་བསྡད་མཁན་གྱི་བདག་འཛིན་གཙོ་བོར་གྱུར་པའི་ཕྱིན་ཅི་ལོག་གི་འཛིན་པ་དེ་གི་གང་ག་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་ང་ཚོ་ལུས་རྟེན་དེའི་སྟེང་དུ་འདུག་ག་ ད་འདི་འདྲས་ཀྱི་གཅིག་གོ་སྐབས་ཆེན་པོ་སྒྲུབ་རྒྱུ་ཡོད་དུས་ཀྱང་གཅིག་དང་ལས་ཀ་རླབས་ཆེན་པོ་སྒྲུབ་རྒྱུ་ཡོད་དུས་ཀྱང་དེ་དོན་མ་འགྲུབ་པ་བྱས་བྱས་ལངས་ནས་འཆོར་བྱས། ལོ་གཅིག་ལོ་གཉིས་ལོ་གཉིས་རེ་གཅིག་གི་དེ་འདྲའི་རེ་གཅིག་གི་སྟེང་ནས། བྱེད་དགོས་བྱེད་དགོས་བསམ་བསམ་གཅིག་གི་སྟེང་ནས་མི་ཚེ་རྫོགས་སོང་ན། ང་ཚོ་ཅི་འདྲ་ང་ཚོ་གཅིག་སློབ་གཉེར་གང་ག་བརྒྱབ་ཚར་རེད། དཔེ་ཆ་གང་ག་བལྟས་ཚར་རེད། ད་ད་ནས་བཟུང་ནས་བཀའ་པོད་ལྔ་ཁྲིད་ཚར་རེད། མདོ་དང་སྔགས་དང་བཅས་པ་གང་ག་ཁྲིད་ཚར་རེད། ད་སང་ཉིན་ནས་དཔེ་ཁྲིད་ཡོང་མ་རེད། ད་ཁྱེད་ཚོ་ལྷོད་ལྷོད་བྱས་སྡོད་ཤོག་ཟེར། ཨ་ནི་ལོ་ཡོད་པ་60 70དེ་འདྲའི་ཁ་ཐུག་ཏུ་བ་ལས་གཅིག་བྱས་འདི་དང་། ད་སོ་སོ་ལ་ཚུར་ཁ་སྐོར་ཅིག་ལྟོས་ད། གལ་ཅིག་ཐོས་པ་རག་འདོད་ས་ཁེལ་འདུག་གས། མི་ཚེ་བློས་བཏང་ནས་སློབ་གཉེར་བརྒྱབ་པ་རེད། བློས་གཏོང་དེ་ཆུང་ཆུང་རྩ་བ་ཉིད་ནས་མ་རེད། ང་ཚོ་སྤྱི་ཚོགས་ནང་སློབ་གྲྭ་རེ་གཅིག་ལ་ཕྱིན་རྗེས་ལས་ཁུངས་རེ་བྱས་རྗེས་ཡིག་ཚད་རེ་བཏང་རྗེས་གཅིག་བྱས་ཤོད་ན་ཡང་མི་ཚེ་འགྲོ་སྟངས་རེ་གཅིག་བྱས་རྗེས་མི་ཚེ་སྐྱེལ་སྟངས་ཀྱི་རིམ་པ་རེ་གཅིག་ཡོད་རེད་པ། ང་ཚོ་དེ་ལ་ཕྱིན་ཡོད་མ་རེད། ཆུང་ཆུང་སྐབས་ནས་གཅིག་སློབ་གཉེར་ཡིན་ཟེར་བསམ་བློ་བཏང་རྗེས། འདི་ག་གང་ག་བློས་བཏང་རྗེས་ང་ཚོ་དེ་དགོན་པ་ལ་གྲྭ་པ་བྱེད་རྒྱུ་ཡོང་པ་རེད། ད་སློབ་གཉེར་རྒྱག་དེ་ལ་ནས། སྤྱི་ཚོགས་ནང་སློབ་གཉེར་ནང་བཞིན་བྱས་ནས། ལོ་ཁ་ཤས་ཤིག་སློབ་གཉེར་རྒྱབ་རྗེས་དེ་ནས་མཐོང་འདུག་ཡག་སོང་རེད་ད། ཉི་མ་གཅིག་གཉིས་ཀྱི་ཟབ་སྦྱོང་ཡིན་ཞེས་བྱས་དེ་ནས་འགྲིག་འདུག་ཡག་སོང་ནས་མ་ཡིན་པ། མི་ཚེ་སྤྲད་ནས་སློབ་གཉེར་རྒྱབ་ནས་བྱས་བསྡད་ཀྱི་ཡོད་རེད། དེ་བྱས་དུས་སློབ་གཉེར་གྱི་དོན་དག་ལ་ཡང་། ང་ཚོ་མི་ལུས་རིན་པོ་ཆེ་ཡིན་ས། དུས་ཚོད་རྩ་ཆེན་པོ་ཅིག་དང་། དུས་ཚོད་རིང་པོ་དུས་ཚོད་གལ་ཆེན་པོ། འོ་དེ་འདྲས་ཅིག་ང་ཚོས་བློས་གཏོང་བྱས་ཤོར་རེད། དེ་བྱས་དུས། བློས་གཏོང་ཆུང་ཆུང་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་ད་བློས་གཏོང་དེ་འདྲས་ཅིག་བྱས་པའི་འབྲས་བུ་ལ་བལྟས་ཡོང་དུས་ད་གཞུག་གུ་ཤེས་སོང་ཟེར་ཡ་མེད་དུ་ཤེས་མ་སོང་ཟེར་ཡ་མེད་དུ། ཤེས་མ་སོང་ཟེར་ལེ་དུ་ད་རྟགས་གསལ་ཁྱབ་ཁོངས་རེ་ཚེ་གཏོང་ཡ་ཡོད་དུ་ཉོག་སོང་འདྲ། ཤེས་སོང་ཟེར་ས་ལེ་དུ་ད་སེམས་ལ་ག་གེ་ཅིག་སྔར་གྲྭ་པ་དང་པོ་བྱས་ཡིན་པའི་ཁ་ཐུག་ནས་བྱས་ད་འདྲ་དུ་བལྟས་ཡོང་དུས། དད་པ་དེ་གས་གང་ག་བརླག་ང་རྒྱལ་སྤོབས་པ་དེ་རྦད་དེ་ཆེར་ཕྱིན། ད་སུ་གཅིག་ལ་ཐར་པ་མ་དེ་ནི། ཧ་ལམ་སྟོན་པ་ག་རེ་ཅིག་སྐུ་ངོ་འདི་ཁྲིད་སླེབས་དུས་ནས་ལས་ངས། ཨེ་ཧེ་བཤད་ནས་འདི་ཟེར་ཅིག་ཁོང་ཚོ་སླེབས་དུས་ན། ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། བྱས་ཙང་ད་འདི་འདྲས་ཀྱི་གཅིག་དོན་མ་གྲུབ་པ་ཞིག་ལག་ནས་འཆོར་ཡག་གི་ཉེན་ཁ་འདུག་དེ་སོང་ད་ཐར་པའི་ལམ་ལ་སྙེག་རེ་རེད། ད་དངོས་གནས་ཅིག་བསམ་བློ་ཞིག་གཏོང་གྱིན་ན། ང་ཚོ་དགོན་པ་ལ་ཡ་ཁྱང་དུ་ཁག་གཅིག་ནི་92ཀྱི་ལོ་ནས་དགོན་པ་ལ་སླེབས་པ་རེད། ཁག་གཅིག་ནི་2003ལོ་ནས་དགོན་པ་ལ་སླེབས་པ་རེད། ད་ད་ལྟ་བར་དུ་2013་14ཆགས་འགྲོ་གི་ཡོད་རེད། དུས་ཚོད་ག་ལ་གང་འཚམ་ཕྱིན་ཚར་འདུག་ག་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ད་ཅིག་བསམ་བློ་ཞིག་མ་བཏང་མིན་ན་ད་ཆུང་ཆུང་མ་རེད། ད་ང་ཚོ་གང་ག་མི་རྒན་རེད། སྤྱི་ཚོགས་སྒང་ལ་ཡིན་ནི་ནི་ད་སོ་སོ་སྤུ་གུ་ལས། ད་ལྟ་འདི་ནང་ལ་ཁག་ཅིག་ནི་སོ་སོ་སྤུ་གུ་ལས་སྤུ་གུ་ལས་ཡིན་ཡག་གི། ད་དེ་འདྲའི་ཁ་ཐུག་ཏུ་བ་ཕར་སླེབས་ཚར་རེད། ང་ཚོ་གྲྭ་པ་སོང་ཙང་དེ་འདྲའི་རེད་མ་གཏོགས་གཅིག་གི། སྤྱི་ཚོགས་སྒང་ལ་སྡོད་མཁན་ཡིན་ན། སྤུ་གུ་གཉིས་གསུམ་གྱི་པ་ཕ་བྱེད་ཡག་གང་དུ་བ་སླེབས་ཚར་རེད། ལོ་ཚད་ཆེན་པོ་ཞེ་དྲག་ཆགས་ཚར་རེད། ཁྱེད་རང་ཚོ་ཆུང་ངུ་ཚོ་ཡིན་ནི་ལས་སྤུ་གུ་གཅིག་གཉིས་ཀྱི་པ་ཕ་གང་དུ་བ་སླེབས་ཚར་རེད། གཞོན་པ་རྫུན་པ་ཆགས་ཚར་མེད་ལས། ད་ཅིག་བསམ་བློ་ཅིག་བཏང་བྱས་ཅིག་ལྕག་ཅིག་མ་བསྐུལ་བ་ཡིན་ན། དོན་དག་ཆེན་པོ་ཅིག་སློབ་གཉེར་བརྒྱབ། དངོས་གནས་ཅིག་ཡག་པོ་ཞེ་པོ་ཅིག་ད་ད་ལྟ་ང་ཚོའི་དཔེ་ཆ་ལྟ་ཡོད་དེ་འཇོག་ཨ་ནི་དངོས་གནས་ང་ཚོ་དགོངས་པ་ཡག་པོ་བཞེས་ད། དཔེར་ན་སྤྱི་ཚོགས་སྒང་ལ་ཡང་། ང་ཚོ་ཟླ་བ་དྲུག་དྲུག་བར་དུ་འགྲོ་བསྡད་པའི་ཁ་ཐུག་ལ་ཡང་སློབ་ཡོན་ཡིན་ཟེར་ཅིག་སྤྲད་དགོས་འདུག་བ། ཨ་ནི་གུང་སེང་འདྲ་ཁ་ཐུག་ལ་ཡང་ཅིག་ཨང་རྩིས་དགེ་རྒན་རེད། རྒྱ་ཡིག་སྦྱིན་བདག་རེད། དེ་འདྲ་གི་ཅིག་ནང་ལ་དེ་འདྲ་ཤེས་པའི་ཁ་ཐུག་ལ་ཡང་། ཆུ་ཚོད་སྐར་མ་བཞི་བཞག་བྱས་ནས་དངུལ་སྤྲད་དགོས་འདུག་བ། ད་ང་ཚོ་ད་ལྟ་ཅིག་སློབ་ཡོན་བྱས་ནས་ཕིང་ཅིག་སྤྲད་དགོས་མ་རེད། ག་གེ་ཅིག་དགོས་མ་རེད། འཚོ་བའི་རིན་པ་བྱས་ནས་སྤྲད་དགོས་མ་རེད། ཤག་གི་རིན་པ་བྱས་ནས། ཆུའི་རིན་པ་བྱས་ནས་ག་གེ་སྤྲད་དགོས་མ་རེད། ཕིང་ཀྱོག་ཀྱོག་ཅིག་སྤྲད་མ་དགོས་པ་ཅིག་ལ་ཡང་སོ་སོ་དཔེ་ཆ་ལྟ་ཡག་གི་ནམ་ཟླ་ཅིག་ཤར་འདུག་ད། ད་བསོད་ནམས་དངོས་གནས་མ་འདྲ་ཞེ་པོ་ཅིག་བཞག་བསྡད་རྒྱུ་ཅིག་རེད་ཤག་ད་བསོད་ནམས་དཔེ་འདུག་ཅིག་བལྟས་ཡོང་དུས་ད་ཚང་མི་ཤེས་པ་ཅིག་ད་ལྟ་ཚང་བསྡད་རྒྱུ་སོ་སོའི་དངོས་གནས་རེད་ཤག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་བྱས་ཅིག་ཡོང་མཁན་ཡིན་ན། དངོས་གནས་ཅིག་ཞེ་པོ་ཅིག་ད་འདི་འདྲས་ཅིག་གི་ད་ཆ་རྐྱེན་མང་པོ་ཞེ་པོ་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་སོ་སོའི་ངོས་ནས་ཆ་མཚོན་ན་ལས། ལོ་ཆུང་ཆུང་རེ་ཅིག་སློབ་གཉེར་རྒྱབ་ཁ་ཕྱེ་ན་ལས་བྱ་ཡོད་པ། ད་ད་ག་ནང་བཞིན་ཅིག་དགོན་པ་རེད། དུས་ཚོད་རེད། གང་ག་ཞིག་ནས་བསམ་བློ་བཏང་མིན་ན་ལས། སྣང་དག་ཅི་མེད་པ་ཞིག་ཨ་ནི་ཆ་རྐྱེན་གྱི་ཐོག་ནས་བསམ་བློ་བཏང་ན་ལས་ཡག་ཐག་ཆོད་འདུག་ག་ད་དགེ་རྒན་གྱི་ཐོག་ནས་ཆ་མཚོན་ན་ལས་ད་ལྟ་ལོ་ཆུང་ཆུང་རེད། ད་ལྟ་ཆུ་ཚོད་ལྔ་དྲུག་དྲུག་བདུན་ག་ཚོད་ཚོགས་ཀྱི་ནས་ཉག་ཙམ་མེད་པ་ཞིག་ནས་ཚོགས་ཐུབ་མཁན་ཅིག་རེད། ད་ལྟ་གང་ག་དར་བསྡད་པའི་ཁ་ཐུག་དེ་རེད་འདུག་ག་དགེ་རྒན་ཡིན་ནའི་ལས་ལོ་ཆུང་ཆུང་ཅིག་དཔེ་པར་བསྡད་པའི་ཁ་ཐུག་དེ་དར་བསྡད་པའི་ཁ་ཐུག་ཅིག་དགེ་ཕྲུག་སོ་སོའི་ཡིན་ནའི་ལས། སོ་སོའི་མི་ཚེའི་ནང་ནས་ཅིག་ད་སྙིང་པོ་དེ་དང་མི་ཚེའི་ནང་གི་ཕུད་དེ་དང་འདེགས་དེ་ད་ལྟ་ང་ཚོ་རེད་ཤག་ད་ད་ལྟ་འདི་ཅིག་འཕྲོ་བརླག་ཤོར་ཚར་སོང་། ཨ་ནི། ཕུང་པོ་ནི་རིམ་པ་རིམ་པ་བྱས་ནས་མར་མར་རྒས་འགྲོ་གི་ཡོད་རེད། ལོ་ནི་རིམ་པ་རིམ་པ་བྱས་ནས་ཡར་ཡར་མཐོར་མཐོར་འགྲོ་བསྡད་ཀྱི་ཡོད་རེད། ཤི་ཡང་ཐག་ཉེ་ཉེ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་གནས་སྐབས་དུ་ཅིག་མ་བྱུང་པ་ཡིན་ན། རྗེས་མ་འཆི་གི་ཡིན་རྗེས་མ་འཆི་གི་ཡིན་ཟེར་དེ་ད་ལྐུགས་པའི་ལས་ཀ་རང་རེད་མ་གཏོགས་ཅིག་གི་ཡང་མེད་མགྱོགས་ཀྱི་སྐད་ཆ་རེད་འདུག་ག་དེ་དང་ད་ཅིག་བསམ་བློ་ཅིག་གཏོང་ཤོག་ད་ཐར་པའི་ལམ་ལ་སྙེག་རེ་རེད། ད་སྙེག་རན་འདུག་ག་ཟེར་ན། ད་སྙེག་རན་པ་ཙམ་དུ་མ་ཟད་པར་འཆི་ཐུབ་འདུག་ག་ཟེར་ན། དོན་དེ་ཕྱིར་བསྐུལ་མའི་ལྕག་འདི་ཟུངས། ད་ངས་བསྐུལ་མ་ཞིག་འདེབས་ཀྱི་ཡིན། དེ་སོང་ད་འདི་བསྐུལ་མའི་ལྕག་འདི་ཁྱེད་རང་གིས་རྟ་ལྕག་གཞུ་མ་ནང་བཞིན་བྱས་ནས་ཐར་པའི་ལམ་ལ་རྒྱུག་ག་ཟེར་ནས་རྟ་ལྕག་གཞུ་གི་ཡིན། རྟ་ལྕག་འདི་ད་ཟད་ཐུབ་པ་ཞིག་ཨ། ལྕག་འདི་ཟུངས་བྱས།